བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་30་དང་སྤྱི་ཟླ་བདུན་པའི་ཚེས་2་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་འོས་བསྡུའི་སྤྱི་ཁྱབ་འགན་འཛིན་མཆོག་གིས་ནིའུ་ཡོག་བོད་མི་ཚོར་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་སོང་བ་ཁག་ངོ་སྤྲོད་གནང་བའི་སྐོར་དང་། སྔོན་འགྲོའི་དགེ་རྒན་རྣམས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ཟབ་སྦྱོང་ཕུལ་གནང་བའི་སྐོར། ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་ཆེད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་མཇུག་སྒྲིལ་བའི་སྐོར། སྲི་ཞུའི་ལས་བྱེད་ཁག་ཅིག་ལ་འཛིན་སྐྱོང་དང་འབྲེལ་བའི་ཟབ་སྦྱོང་མཇུག་སྒྲིལ་བའི་སྐོར། ཧིན་བོད་མཛའ་འབྲེལ་ཚོགས་པ་དང་རྡ་ས་ས་གནས་འགོ་འཛིན་ལས་ཁུངས་གཉིས་ཀྱིས་པཎ་ཆེན་རིན་པོ་ཆེའི་ཐོག་བགྲོ་གླེང་ལྷན་ཚོགས་ཤིག་བསྐོང་ཚོགས་གནང་བའི་སྐོར། གློ་ནད་ཀྲི་བི་ཡི་ཁ་གཏད་དུ་བུད་མེད་རྒྱལ་ཡོངས་སིལ་བུའི་རྩེད་འགྲན་ཐེངས་དང་པོ་དབུ་འཛུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ཤོད་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཕུན་ཚོགས་སྡེ་བཞིའི་ནང་ས་ཁུལ་བོད་མི་རྣམས་ལ་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་བྱུང་བ་ཁག་ངོ་སྤྲོད་གནང་ཡོད་པ་རེད། འདིའི་སྐོར་བྱང་ཨ་རིའི་དོན་གཅོད་ལས་ཁང་ནས་གནས་ཚུལ་བཏང་འབྱོར་བྱུང་གསལ་ལ། རེས་གཟའ་སྤེན་པའི་ཉིན་གནང་བའི་གཏམ་བཤད་དེའི་བརྗོད་གཞི་གཙོ་བོ་ཁག་ནི། བཀའ་ཤག་སྐབས་16་པའི་འོས་བསྡུའི་སྐབས་འོས་བླུག་མཁན་བཙན་བྱོལ་བོད་མིའི་མི་འབོར་གྱི་བརྒྱ་ཆ་65་ལས་མང་བ་བྱུང་ཡོད་པ་དང་། འོས་འཕེན་པའི་སྐབས་དང་གྲངས་བཤེར་སྐབས་འཛམ་གླིང་གི་རྒྱལ་ཁབ་གཞན་ལ་རྙོག་དྲ་མང་པོ་བྱུང་གི་ཡོད་ཀྱང་། བོད་མིའི་སྤྱི་ཚོགས་ཁྲོད་རྙོག་དྲ་མེད་པར་ལེགས་གྲུབ་བྱུང་བར་མི་མང་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་ཆབས་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དང་བདུན་པའི་ནང་འོས་བསྡུའི་སྒྲིག་གཞིར་བསྐྱར་བཅོས་བྱུང་བ་ཁག་དང་ཁ་གསལ་དགོས་པའི་འོས་བསྡུའི་དོན་ཚན་འགྲེལ་བརྗོད་ཞིབ་ཅིང་ཕྲ་བ་གནང་ཡོད་པ་རེད། ལྷག་པར་དུ་འོས་བསྡུའི་ལས་དོན་ལ་འགལ་རྐྱེན་བྱེད་པར་ཉེས་ཆད་ཇི་ལྟར་ཡོད་པའི་སྐོར་དང་། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི། ཆོལ་ཁ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་སོགས་ནས་འདོན་རྒྱུའི་གསལ་བསྒྲགས་སོགས་གཏན་ནས་མི་ཆོག་པ། དེ་བཞིན་འོས་བསྡུའི་སྐབས་གཞུང་འབྲེལ་ཕྱོགས་བསྐྱོད་རིགས་ཡོད་ཚེ་ཕྱོགས་བསྐྱོད་ཀྱི་ལས་དོན་དང་འབྲེལ་མེད་འོས་ལ་ཕན་པའི་གཏམ་བཤད་རིགས་བྱེད་མི་ཆོག་པ། སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་སྐབས་འོས་གཞི་ལས་དགོངས་པ་ཞུས་ནས་འོས་གཞི་གཅིག་མ་གཏོགས་མ་ལྷག་པར་འོས་བསྡུའི་རྩ་འབོར་གྱི་བརྒྱ་ཆ་51་བྱུང་ན་ཁ་གཏད་མེད་པའི་སྲིད་སྐྱོང་ལ་བདམས་ཐོན་གནང་རྒྱུ་དང་། ཡང་འོས་གཞི་གཉིས་ལས་མང་བ་ཡོད་ཀྱང་རྩ་འབོར་གྱི་བརྒྱ་ཆ་60་ཡན་ཐོབ་ཚེ་སྲིད་སྐྱོང་འདེམས་ཐོན་བྱུང་བ་གསལ་བསྒྲགས་གནང་རྒྱུ་ཡིན་པ་སོགས་འོས་བསྡུའི་སྒྲིག་གཞིར་བསྐྱར་བཅོས་སོང་བ་ཁག་འགྲེལ་བརྗོད་གནང་ཡོད་པ་མ་ཟད། མི་མང་གི་དོགས་འདྲི་ཁག་ལའང་ལན་འདེབས་གསལ་བཤད་དང་། འདས་པའི་འོས་བསྡུའི་སྐོར་ལ་དོགས་འདྲི་ཡོད་པ་མང་དག་ཞིག་ལ་བཀའ་ལན་གསལ་པོ་གནང་ནས་མཛད་རིམ་དེ་ལེགས་པར་གྲུབ་ཡོད་པ་རེད། སྔོན་འགྲོའི་དགེ་རྒན་རྣམས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ཟབ་སྦྱོང་དེ་ཕུལ་གནང་འདུག་ཟབ་སྦྱོང་དེ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་སྤྱི་ཟླ་དྲུག་པའི་ཚེས་26་ནས་29་བར་ཉིན་གྲངས་བཞི་རིང་ལ་དྭགས་གཡུ་ལོ་བཀོད་བོད་ཁྱིམ་སློབ་གྲྭར་ཚོགས་གནང་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་ཟུང་དྲུང་བསྟན་འཛིན་པད་མ་ལགས་ནས་ཟབ་སྦྱོང་ངོ་སྤྲོད་དང་འབྲེལ་དེའི་གལ་གནད་སྐོར་གསུང་བཤད་དང་། ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་སློབ་གྲྭའི་སློབ་སྤྱི་ལྷུན་གྲུབ་རྣམ་རྒྱལ་ལགས་ནས་ཟབ་སྦྱོང་དབུ་འབྱེད་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། ཉིན་གྲངས་བཞི་ཡི་ཟབ་སྦྱོང་འདིའི་སྐབས་ཟབ་ཁྲིད་པ་ཤེས་རིག་ལས་ཁུངས་ཀྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་རྒྱུས་སྟོན་པ་དགེ་བཤེས་ལྷ་རམས་པ་ཡེ་ཤེས་རྒྱལ་མཚན་ལགས་དང་། བོད་ཀྱི་དཔེ་མཛོད་ཁང་གི་ཡིག་སྒྱུར་བ་ཚེ་རིང་ནོར་བུ་ལགས། ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཟུང་དྲུང་བསྟན་འཛིན་པད་མ་ལགས་བཅས་ཡིན་པ་དང་། ཁོང་རྣམ་པས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་གལ་གནད་དང་། དགེ་རྒན་གྱི་ཡོན་ཏན། ཨེ་མོ་རི་གཙུག་ལག་སློབ་ཁང་གིས་གསར་བཟོ་གནང་བའི་སཱི་ཤེས་ཡོན་སློབ་གསོའི་སྤྱི་ཚོགས་དང་སེམས་མྱོང་། བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོའི་དོན་གནད་གཙོ་བོ་ཁག་ངོ་སྤྲོད་གནང་བ་མ་ཟད། བྱམས་བརྩེ་དང་བདེ་སྐྱིད་ཀྱི་སྐོར། བྱམས་བརྩེའི་ཁོར་ཡུག་ལྡན་པའི་འཛིན་ཁང་བསྐྲུན་ཐབས། བཟང་སྤྱོད་གོང་འཕེལ་གཏོང་ཕྱོགས་ཀྱི་ཐབས་ལམ། སོར་ཆུད་ནུས་པ་གོང་འཕེལ་གཏོང་ཐབས། བཟང་སྤྱོད་ལ་བློ་སྦྱོང་ཚུལ། བཟང་སྤྱོད་ཉམས་སུ་ལེན་ཚུལ། བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་དགོངས་དོན་གཞིར་བཟུང་ཤེས་ཡོན་སློབ་སྦྱོང་སྤྲོད་པའི་དམིགས་ཡུལ། དྲན་ཤེས་བཅས་ཀྱི་བརྗོད་གཞིའི་ཐོག་བྱེད་སྒོའི་ལམ་ནས་ཟབ་ཁྲིད་གནང་ཡོད་པ་རེད། ཟབ་སྦྱོང་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་དབུ་བཞུགས་ཐོག་ཟུང་དྲུང་བསྟན་འཛིན་པད་མ་ལགས་ནས་ཉིན་གྲངས་བཞི་ཡི་ཟབ་སྦྱོང་དེ་ཇི་ལྟར་བྱུང་མིན་སྐོར་གསུངས་གནང་འདུག་ཐེངས་འདིའི་ཟབ་སྦྱོང་ནང་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་སློབ་གྲྭའི་སློབ་སྤྱི་དང་ལྟ་གྲུབ་དགེ་རྒན། ལ་དྭགས་ཁུལ་གྱི་སྔོན་འགྲོའི་དགེ་རྒན་གྲངས་17་དང་བྱང་ཐང་ཁུལ་གྱི་སྔོན་དགེ་གྲངས་དྲུག་ལ་དྭགས་མི་དམངས་སློབ་གྲྭ་ནས་སྔོན་དགེ་གྲངས་གཅིག་ཟུར་ཉན་པ་བཅས་ཁྱོན་མི་གྲངས་28་ལྷག་ཙམ་མཉམ་ཞུགས་གནང་འདུག་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་ཆེད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་དེ་ལེགས་པར་མཇུག་སྒྲིལ་འདུག་ཟབ་སྦྱོང་དེ་ཕྱི་ཚེས་28་ཉིན་མཇུག་སྒྲིལ་ཡོད་པ་དང་། ཟབ་སྦྱོང་སྐབས་ཀོ་ལི་གྷལ་དང་ཧུན་སུར། སྦེལ་ཀོབ། ལུགས་བདེ་གཉིས་བཅས་ནས་ཕེབས་པའི་ཚོགས་བཅར་བ་གྲངས་60་ཙམ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སོགས་ཀྱི་ཐོག་ཟབ་ཁྲིད་དང་དམར་ཁྲིད་གྲོས་ཚོགས་ཀྱི་ལས་རིམ་ཐོག་ སྐར་རྟགས་ཅན་གྱི་དྲི་བ་དང་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། གཞུང་འབྲེལ་གྲོས་ཆོད་གྲོས་འཆར། ཁྲིམས་འཆར། ས་གནས་འགོ་འཛིན་གྱི་ལོ་འཁོར་ལས་བསྡོམས་དང་སྔོན་རྩིས་གསུང་བཤད་སོགས་གནང་ཡོད་པ་རེད། ཟབ་སྦྱོང་དམར་ཁྲིད་སྐབས་ཟབ་སྦྱོང་བ་རྣམས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཚོགས་པ་ལྟར་ཚོགས་གནང་ཡོད་པ་དང་། སྐབས་དེར་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་དང་ཧུན་སུར་རབ་རྒྱས་གླིང་གཞིས་ཆགས་གཉིས་ཀྱི་ས་འཐུས་ཚོགས་གཙོ་དང་ཚོགས་གཞོན། ས་འཐུས་རྣམ་པས་རིམ་བཞིན་ཚོགས་འདུ་གཙོ་སྐྱོང་གནང་ཡོད་པ་རེད། དམར་ཁྲིད་ཟབ་སྦྱོང་སྐབས་ནོར་འཁྲུལ་ཤོར་བ་རྣམས་ཟབ་ཁྲིད་གནང་མཁན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་དང་སྤྱི་འཐུས་ཚོགས་ཟུར་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ཀྱིས་སྐབས་ཐོག་སོ་སོར་སློབ་སྟོན་གནང་སྟེ་སྐྱོན་གནད་རྣམས་ཡོ་བསྲང་གནང་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཁག་ཅིག་ལ་འཛིན་སྐྱོང་དང་འབྲེལ་བའི་ཟབ་སྦྱོང་དེ་ལེགས་པར་མཇུག་སྒྲིལ་འདུག། ཟབ་སྦྱོང་དེ་ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་གཞུང་གི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་ཉིན་གྲངས་10་རིང་ཚོགས་གནང་ཡོད་པ་དང་། ཟབ་སྦྱོང་འདིའི་སྐབས་འཛིན་སྐྱོང་དང་འགོ་ཁྲིད་ཐབས་ལམ། ལས་དོན་གྱི་གྲུབ་འབྲས་དང་ནུས་པ་བཟང་ངན་ཐོག་དཔྱད་པ་བྱེད་ཚུལ་དང་ལེགས་སྤེལ་ཉེས་འགོག་གི་བསམ་ཚུལ་སྤེལ་སྟངས། དུས་ཚོད་སྟངས་འཛིན་ཐོག་ལས་དོན་ཆེ་ཕྲ་ཡོངས་ལ་འཆར་གཞི་འགོད་སྟངས། རྩོད་རྙོག་འདུམ་འགྲིག་བྱེད་སྟངས་སོགས་ཀྱི་ཐོག་ཟབ་སྦྱོང་གནང་ཡོད་པ་རེད། ཟབ་སྦྱོང་མཇུག་བསྡོམས་མཛད་སྒོའི་ཐོག་སྦྱོང་བརྡར་ཁང་གི་ངེས་སྟོན་པ་སྐུ་ཞབས་ཨེས་ཨེན་ཏྲི་པ་ཏི་ལགས་དང་ལས་འཆར་འགན་འཛིན་སྐུ་ཞབས་སུར་པི་པན་ཌེ་ལགས། ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་ཚེ་རིང་དབྱངས་སྐྱིད་ལགས་ཆེད་ཕེབས་གནང་འདུག། སྐབས་དེར་སྦྱོང་བརྡར་ཁང་གི་ངེས་སྟོན་པ་མཆོག་གིས་གང་ཟག་སྒེར་གཅིག་གིས་ཚོགས་པ་སྒྲིག་འཛུགས་དང་། དེ་བཞིན་རྒྱལ་ཁབ་འཛུགས་སྐྲུན་ཆེད་ཤུགས་རྐྱེན་ཇི་ལྟར་སྤྲོད་ཐུབ་པའི་སྐོར་དང་། ཐེངས་འདིའི་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་སྲི་ཞུའི་ལས་བྱེད་རྣམས་ཀྱི་རྣམ་དཔྱོད་དང་ཡ་རབས་བཟང་སྤྱོད། སློབ་ཁྲིད་སྐབས་དོ་དབྱིངས་གནང་ཕྱོགས་སོགས་ཀྱི་ཐོག་བསྔགས་བརྗོད་རྒྱ་ཆེ་གནང་འདུག། ཐེངས་འདིའི་ཟབ་སྦྱོང་ནང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་བུ་གྲངས་18་དང་བུད་མེད་གྲངས་གསུམ་བཅས་ཁྱོན་མི་གྲངས་21་མཉམ་ཞུགས་གནང་ཡོད་པ་རེད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འདི་ལོར་དགུང་གྲངས་30་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དང་བསྟུན། ཉེ་དུས་ཕྱི་ཚེས་29་ཉིན་བཞུགས་སྒར་རྡ་ས་མེག་ལོར་གྷན་ཇིར་ཧིན་བོད་མཛའ་འབྲེལ་ཚོགས་པ་དང་རྡ་ས་ས་གནས་འགོ་འཛིན་ལས་ཁུངས་གཉིས་ཀྱི་གོ་སྒྲིག་ཐོག་བགྲོ་གླེང་ལྷན་ཚོགས་ཤིག་བསྐོང་ཚོགས་གནང་འདུག། སྐབས་དེར་རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པའི་སློབ་སྟོན་པ་སྐུ་ཞབས་རམ་སུ་ཝ་རུབ་མཆོག་དང་། ཚོགས་པའི་ཚོགས་གཞོན་རྡ་ས་ས་གནས་འགོ་འཛིན་ཀུན་དགའ་ཚེ་རིང་ལགས། སློབ་སྟོན་པ་སྐུ་ཞབས་སུ་བྷཱཤ་ནེ་རི་ཡ་མཆོག། རྒྱུན་ལས་སྒྲོལ་མ་ལགས། གཞན་ཡང་གཞུང་འབྲེལ་མིན་པའི་ཚོགས་པའི་སྐུ་ཚབ་དང་། ལྷག་པར་དུ་གཏམ་བཤད་གནང་མཁན་གྱི་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པ་ནས་འབྲུག་བསྟན་སྐྱིད་ལགས་བཅས་ཕེབས་ཞུགས་གནང་འདུག། དེ་ཉིན་བགྲོ་གླེང་ལྷན་ཚོགས་སུ་དེ་སྔ་པཎ་ཆེན་སྐུ་ཕྲེང་10་པ་མཆོག་གློ་བུར་དོགས་གཞིའི་གནས་སྟངས་འོག་དགོངས་པ་རྫོགས་པ་དང་། དེ་རྗེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁྱེའུ་དགེ་འདུན་པ་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་ཕྱོགས་དང་། ངོས་འཛིན་བྱུང་བའི་རྗེས་སུ་པཎ་ཆེན་སྐུ་ཕྲེང་11་པ་མཆོག་གར་སོང་ཆ་